ཚང་མ་ལོ་ལ་ད་Good morning ལབ་ཁ་ལོ་ད་དང་པོ་གཉིད་པི་གུ་ཤོར་སོང་ང་ཚོ་ཁོང་ད་12་ཟིན་འདུག་དོ། ཨོ་ཡ་ལགས་སོ། ད་ད་ད་ང་ཚོ་breakfast ས་རང་ཀེ་ཕེ་ཡོད་ས་ར། ད་དགོང་པོ་ཡིན་མ་སོང་ཞིག་ལེ་ཊི་བྱས་སོང་ར། ད་ད་ད་ང་ཚོ་ཡོད་ད་ཉིན་གུང་ཁ་ལག་ཡང་ཅིག་ལེ་ཊི་ས་ཐ་ལི་ར་ནས་མི་ལྟ་བ་ར། ད་སོང་ད་རེས་ལྡི་ལི་ལ། ཏི་སི་ཨེམ་ཊི་ཀི་དེ་བ་ཡ་འཁྱམ་ནི་ཀེ་ཕེ་དེ་འདྲ་ན་འགྲོ། འགྲོ་ཡ་མ་དེ་རིང་ཉི་མ་རེ་འདུག་ཞིག་དེ་རི་ལེགས་སུ་ཕྱིན། འཁྱམ་བསྡད་ར། གཉིད་དཔེ་སྐྱིད་པོ་ཤོར་སོང་དང་པོ་ཡོ། ད་ལྟ་བར་དུ་ཉལ་བསྡད་ར་དེ་ཆུ་ཚོད་11་ཕྱེད་ཀ་སོང་ཡོད། ཨ་ནི་ཨོ་ད་ལྟ་སྐྲ་ཕར་འགྲོ་ཡ་ར། སྐྲ་ཊ੍ིམ་བྱས་ཏེ་སོ་དེ་བེད་ད་ཕ་ཡ་མི་ར། ཏི་སི་ཕ་ཡ་མ་ད་ཟླ་བ་གཉིས་སྐྲ་ཕ་ཡ་ར། ད་ད་ད། ཏིས་ཏིས་ཏིས་ཕ་ཡ་མ་རེད། ཡ་ལགས་སོ། ནི་ཞེ་དྲག་གི་ལབ་མེད། དང་པོ་ནི་ད་ཕ་ནི་ཐུགས་རྗེ་ཆེ་ལབ་ར། ད་དེ་ང་ཚོ་ཡང་འདི་རུ་བའི་ཀར་རིན་ཆེན་རེད་ལེ། བའི་ཀར་རིན་ཆེན། ད་འདིར་ད་གཟི་བརྗིད་ང་ཚོ་བའིག་བིལ་འགྲོ་ནི་ཡོད་གཟི་བརྗིད་འདི་རེད་ལེ། ཨ་རི་བ་སེ་གི། ལགས་སོ། ཨ་ནི་བོད་ཀྱི་ལོ་ནི་ཞེ་དྲག་ཞེ་དུས་ཚོད་ཁ་མོ་བ་ཞིག་ད་འདིར་མ་བོད་འདྲ་ཆུ་རོ། ཨོ་སྐར་མ་གཅིག་གོ། ང་འདི་དྲན་པ་ཡིན་ཞིག་ག་རེ། ཨོ། དང་པོ། མཚན་གྱི་ད་ང་ཚོ་ད་ཕ་གི་ད་རོ་མིའོ་ཨེན་ཇུ་ལི་ལའི་དོ་ཀེ་ཕི་སོ་ཏི་ཀྲོབ་ཏུ་རེ་ཤ་ཡོད་དེ་དུ་ད་འོ་དེ་ང་ཚོ་ཡང་འོ་ཁ་ལག་ད་ཚང་མ་ད་ཨིན་ཇོའི་བྱེད་ར་བ་ཚོ་ཞུ་ནང་ལ་ར། དང་པོ་བརྙན་ཐུང་ཏི་སི་ཧ་ཡོད་ར། འོ་དེ་གི་ཏིབ་འདྲེ་ད་ད་སྟོན་འོ་ར་ནི་ཁྱོད་རང་ཚོ་ལྟ་རོགས་བྱེད་དུ་ར། ཚང་མ་འཛོམས་ཡོད་པས། དེ་གཞོན་ནུ་ལྷན་ཚོགས་ཀྱིས་All India ད་ང་ཚོ་རའིཊ་བྱེད་ནས་རའི་ཊར་ས་ཚོ་དེ་ཚོགས་པ་གཅིག་འཛོམས་ཡོད་མཁན་མི་15་རེད། མི་15་དེ་ཚོ་དེ་གོ་ཧི་ནི་ས་གནས་གཞོན་ནུ་དང་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་ཚོགས་གཙོ་དེ་དེ་ཡོད་པའི་གི་དགོང་དག་ཞིག་ལ་དེ་འཛོམས་ཟེར་ནས་ཞིག་ལ་ཡར་མར་གྲ་སྒྲིག་གནང་མཁན་དེ་རོ་མིའོ་ཨེན་ཇུ་ལི་ཡེཊ་གི་དེ་ཞིག་ལ་ཅུ་ངོ་ལུ་ལ་ལྡི་ལི་ས་གནས་གཞོན་ནུ་གི་རྒྱུན་ལས་ཟུར་པ་རེད། ཅུ་ངོ་ལུ་ལ་དང་ཅོ་ཀརྨ་ཀུན་བཟང་ཁོ་རང་གཉིས་ཀྱིས་ཟླ་གཅིག་རིང་ལ་ང་ཚོ་ཧོསཊ་གནང་བ་རེད། དེ་འདྲ་བ་བསམ་ཡས་གཙོ་བོ་རའི་ཊར་ཚང་མ་བྱས། ཨ་ནི་ང་ཚོ་དེ་བསམ་ཡས་གླིང་དང་གོ་ཧི་ནི་ས་གནས་བསམ་ཡས་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ། དེ་དགོང་དག་ཞལ་ལག་དེ་གི་དཔེ་ཁྲིད་ཡག་པོ་གནང་ཤག། ལགས་སོ། ཨ་ནི་ད་ད་རེས་ཨ་ནི་དེ་ལས་དཔེ་ཡག་པོ་གནང་སོང་། ཨ་ནི་དེ་བས་དཔེ་རོ་མིའོ་ཨེན་ཇུ་ལི་ཡེཊ་ལ་ས་འོག་དཔེ་ཡག་པོ་གནང་སོང་ཡ། དཔེ་མ་ཐུགས་རྗེ་གནང་ལས་ར། དེ་བྲོ་ལས་དཔེ་མ་ཐུགས་རྗེ་གནང་། ལགས་སོ། ཨ་ནི་འདི་བི་ཌིའོ་འདི་སང་ཉིན་གྱི་བི་ཌིའོ་མཉམ་དུ་སླེབས་ཀྱི་རེད་རོ། ད་རེས་ཀྱི་བི་ཌིའོ་ངས་རིང་ཞིག་ལུས་ཚར་རོ། ད་འདི་ནའིཊ་བི་ཌིའོ་འདི་སང་ཉིན་བི་ཌིའོ་མཉམ་དུ་པ་ལ་སི་ལགས་སོ། སྒོ་ནས་བིའུ་ཏིས་སྟོན་གོ། ཡང་ལ་ཕིང་ལ་ཕིང་ཁྲེ་སི་ལས་འདི་ལ། ཨོ་ཁེ། མ་ཇུ་ཆི་ལ་མ་ཇུ་ཆི་ལ། ཨེ་ཝ་རེ་སི་ཐར་ཀ་ལི། ཧོ། ད་རེས་ང་ཚོ་ཚང་མ་ནེ་པཱལ་གྱི་ཊེ་ཌི་ཤ་ནལ་ཕུཌ་རེད། ཨོ་ལགས་སོ་ད། ཐ་ལི། ད་ད་ང་ཚོ་ཐར་ཀ་ལི། ད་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 ད། ཨེ་ཝ་རེ་སི་ཐར་ཀ་ལི། ད་ནི་པད་མ་སི་ཐུགས་རྗེ་གནང་ལེ། ང་ཚོ་ཉིན་གུང་ཞལ་ལག་དེ་ཁྲིད་གནང་བ་ལ། ད་བེ་ནི་ལི་གི་ཕོན་དེ་སི་སི་སྟོན་ཡོད་དང་། ཞལ་ལག་ཞིམ་པོ་བྱུང་སོང་། ཨ་ནི་ཐུག་གོ། མ་ན་ལི་མགྲོན་པས། ཨོ་མ་ན་ལི་མགྲོན་དང་། ཡ་ཡ། ཨ་ནི་དེ་ལ། རུམ་མགྲོན། ཁ་ཆེ། ཨེ་ཝ་རེ་སི་ཐར་ཀ་ལི། ཁ་ལག་དཔེ་ཞིམ་པོ་བྱུང་སོང་། པད་མ་ཐུགས་རྗེ་གནང་ལེ་ར། ཡ་ད་དེ་ན་ང་བུ་ཇོ་ཁ་ཉིན་བུ་ཇོ། འོ་དེ་པོ་ལིཤ་ནང་ལ་ལེན་ར། དེ་ཡི་དེ་དཔེ་དེ་ཆེ་ལོ་ཀོ་ལི་ཊི་ཡོ། གཉིས་གཉིས་བུ་གཉིས་པོ་སོ་གཅིག་གཙོ་ཁྲ་བ་དང་ཀམ་པ་ནི་གཅིག་གི་ར། རེ་ཁ་ཉིན་གཏོང་། ཡ་ཉིན། དེ་གང་ས་གོ་ས། ད་བེ་གེ་ས། འགྲོ། ཡོད་རེད། ཆགས་རེད། ལགས་སོ། དེ་འདྲ་ག་འདྲ་ཆགས་རེད་རོ། ཀོ་ལེག་ཤན། ཆགས་རེད། དུས་ནི་བའི་དུས་ནི་བའི་དེ་ཟླ་བ་གཅིག་འགྲོ་མ་ད། དུས་ནི་བའི་དེ་ཆེན་པོ་དེ་གཅིག་ཤིན་ཏུ་ཤིན། इतना घटिया लो क्वालिटी बनाते हैं ना। गुवाहाटी ར། गुवाहाटी, गुवाहाटी ལ། गुवाहाटी ཡང་དེ་ནས་ཚོང་དེ་ཐུག་ཚོང་ལས་ཡང་འདི་ལས་ས་ཞིག་ཏུ་ཚོང་རྒྱག་ས་ནི་བ་ལག་པ་ཁོ་ཚོ་ཞིག་བ་ཡ་ཡ་ནི་ཡེའུ་ཇོ་ཨ་ཨོ་ཅི་ཏོག་པ་ཨ་ཡ་ད་ང་ཚོ། ཡ་མ་ཆུ་ཆུ་ལ་ད་མ་ཆུ་ཆུ་ལ་ཅི་ལ་དེ་ཀེ་ཧྥེ་ཞིག་འགྲོ་རོ། ཀེ་ཧྥེ། Okay guys, setup ཕར་སླེབས་རོ། ज़्यादा नहीं काटना है, ट्रिम ट्रिम करना है। ཁྱེད་རང་གི་ཟླ་བ་གཉིས་རིང་དེ་དཀའ་ལས་ཁག་གི་མ་སོང་ཨ་ཡ་གི། हाँ, मज़ा आ गया। ཡ་ལེ་ཏོ་ཨ་ནི་ལོ་ཡི་བ་ཡ་ད། འདུག་ར། ལོ་ཨོ་ཀེ་བའི། ལགས་སོ། ཡ་ཚེ་རིང་འདུག་ན། ཨོ་ཀེ་བའི། ཨོ་ཡ་ད་ནག་པོ་ཆགས་སོང་ད་ཡ། ནག་པོ་ཆགས་རེད། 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 ཡ་འདི་ར་རེད། འདི་ཡོད་མ་ད་ཚོགས་ག་རེ་ང་། འདི་ཡོད་ཡོད། ཡོད། Oi, what's up? What's up? Yo. ཨ་མ་ང་། ཡ་ཡ་ང་། ཨོ་ཌར་སྤྲད་ཤེས་ར། ཡ་ལགས་སོ། ཨ་ནི་མ་འདུག་སྟོ། ལགས་སོ། ང་ལ་སྐུ་གཟུགས་སྤྲོ་པོ་ཡོང་བའི་རེ་བ་ཡོད། ད་བླ་མ་ལྷ་ཁང་བཟང་ནི་ཁོ་རང་། ད་འདི་བུལ་ཌོག་ར་མེན་ཅིག་སན་ཏའོ་བ། སོ་སོ་སོའི་འདི་ཧོང་ཟེར་ར་ལོ་ཟ་ཁང་འདི་ཟ་ཁང་། कोई बात नहीं, आज भी। Okay, daily life, daily night life. འདི་རུ་སུ་ད་ལྟ་འདི་ངས་ཁྱི་འགྲོ་གཏོང་རོ། ཨོ་ཁེ། ཨ་ནི་ད་ང་སང་ཉིན་ང་མ་འགྲོ་ཁུ་ལ་ཤེ་རེད་པ། ལགས་སོ། ཨ་ནི་གཉིས་པ་དེ། Yeah, what's up, what's up, ཚོགས་གཙོ་རེད་ལེ།